September we met. I could tell by your smile. You hadn't been with a good girl like me in a while. Yeah, you were impressed. Couldn't leave me alone. Text me every time that you pick up the phone. And I had control in the driver's seat, but my hands are slipping off the wheel. Now the tables have turned. Now I'm up all night. I'm picturing you. And I think to myself, what a wonderful world. ཧ་ལོ། ཚང་མ་ལ་ལ་ངས་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་བི་ལོག་ནང་ག་བྱས་ལབ་ན་ང་ཚོ་ཡོད་ར་ཝེ་ནི་ཀེམ་ལ་འགྲོ་ཡ་རེད་ཡ། ཝེ་ནི་ཀེམ་འདི་ག་རེ་ལབ་ན་ཤོ་པིང་མོལ་རེད། ང་ཚོ་ཨ་ནི་འོ་དེ་ག་ཅག་འགྲོ་ཡ་ལབ་ན་ཡེ་ཤི་ཡོད་ར་ཇུ་ཏ་ཉོ་བ་འགྲོ་ཡ་ཡ། ཨ་ནི་ཡེ་ཤི་ག་རེ་ལབ་ན་ཡོད་ར་ཁོ་ཡོད་ར་ཀོ་རན་ཊིན་སྐབས་སུ་ཡོད་ར་ཁོ་ད་ཕྱི་ལོགས་ལ་མ་འགྲོ་ཨ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཇུ་ཏ་ཡོད་ར་གྱོན་ཡ་མི་འདུག་ཡ། འོ་དེ་དུས་ཇུ་ཏ་ཆུང་ཚར་ཚང་མ་ཡོད་ར། ཨ་ནི་འདི་ཇུ་ཏ་ཞིག་ད་རེད། ཚང་མ་སྟོན་གི་སྟོན་གི་བྱེད་བ་ཚང་མ་ལ་འགྲོ་ཡོང་ཡོད་ར་ཡེ། ཁྱོད་ཚོ་ག་པར་འགྲོ་ཡིན། ཨོ་ཡེ་ཤི། ག་པར་འགྲོ་ཡིན། ཇུ་ཏ་ཉོ་བ་འགྲོ་ཡིན། ཇུ་ཏ་ཚང་མ་གཅིག་ལས་ཆེ་བོ་རེད་ཨ་ནི། འདི་རེད་རེད། ཨོ་ད་ཊྲམ་སླེབས་སོང་། ང་ཚོ་ཝེ་ནི་ཀེམ་ལ་འགྲོ། ཊྲམ་སླེབས། ཊྲམ་ལྔ་འགྲོ་རེད་ཡ། ད་སྟབས་ཡག་མི་མང་པོ་ཅིག་མི་འདུག་དེ་རིང་། འོ་མ་གྱོན་ཊྲམ་བརྗེ་དགོས་རེད། གཉིས་གཉིས་དེ་མ་ཞོན་མ་ཞོན། ཊྲམ་པ་དེ། ཇོ་ར་ཤི་བ་དམ་ར་དོག་སི། དེ་དེ་ཡང་མ་དོག་ཧོ་ཡ། ཨའི་དེ་དེ། ད་ཊྲམ་ལ་འགྲོ་དུས་ཡ། ཊྲམ་སི་ཊོབ་ལ་སི་ཊི་ཡོད་ར། སེ་ཀེན་ཌ་ལ་སི་ཊི། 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 ཨོ་ང་ཊྲམ་ཀར་ཌི་ལར་དགོས་ཡ། ང་ལས་དང་དེ་དེ་མ། ད་དེ་ལ་སུ་པར་མར་ཀེཊ་ཌི་ལའིཊ་ཆེན་པོ་ཞིག་འདུག། ཨོ་ཚང་མ་དོ་ལ། ངས་ཅི་ཨ་ནི་ཁ་ལོ་རེད། ཊྲེན། ངའི་ཊྲམ། ངའི་ཅི་ཊྲེན་འགྲོ་ཤི་ག་ཅི་ན་ཚ་ལ། ངའི་ཊྲེན་སྟོན་ངའི་ཊྲམ། འདི་ཚང་མ་ངས་བུག་བྱས་ཡིན། ཚང་མ་ངས་བུག་བྱས་ཡ། ང་ཚོ་གཅིག་པུ་ཊྲེ་ཝལ་བྱས་ཅིག་འདུག་ཁ་ན་ཀོ་རོ་ན་མང་པོ་འདུག་ཨ་ས་ཤི། མ་རེད། ང་ཚོ་ཆེད་དུ་བུག་བྱས་ཡིན་ད་ཊྲམ་འདི་སྟོང་པ་སྟོང་པ། ཡ་ཁྱོད་ཚོ་ཆེད་དུ་བུག་བྱས་ཡིན། ཁྱོད་ཚོ་སབ་སི་ཀ་རའིབ་མ་བྱས་ན་ག་ཡིན་གོ། ཡ་ག་ཡིན་གོ་ད། ངོ་དེ་ལས་ད། མི་སྐོར་མི་འདུག་ད་རེས་ང་ཚོ། ལ་ང་ཚོ་མིག་མི་འདུག་ལ་ང་ཚོ་བོ་རེད་ཤག་ལ། ད་མི་མི་འདུག་མི་སོང་ཞིག་མི་འདུག་ཡ། ཤེས་ཁུ་དེ་མ་ཐོན་ལ་ཡིན་ཟེར། ཁ་ཁ་ཤེས་ཁུ་ཁ་ཤེས་ན། ཁོ་མ་ཅི་དོན་ཚུར་ཚུར་གང་ད་མ་འདྲ་ཅིག་གི་དེ་ལ་ཅི་ན་ཕེ་དེ་ལ་ནི་ང་ཚོ་མར་ཁོ་འདུག་དེ་ངོ་དེ་ངའི་བི་ལོག་དེ་ལ་སྟོན་ས། བི་ལོག་གཉིས་པ་གསུམ་པ་རེད་བསམ་སོང་། དེ་མར་ཁོ་ཕ་དོ། དེ་ནི་མ་ཚང་མ་སྟོན་པ་རེད་ཤིང་སྟོན་པ་ར་ངའི་ཊུར་ཅིག་ཁྲིད་འོ་ར་ང་ཚོ་ཨ་ཅི་སྦེལ་ཇམ་ག་ཅི། དེ་ལ་ཁ་ཆེ་ལ་ན། འདི་ཀ་ཊི་ཡོད་ར། དེ་ལ་ཊིག་ལན་ཏར་ཁྱི་ར་ནི། ཁ་ཅིག་མ་ཀར་མ་ཏོ་ན་ཊི་ཀར་གོ་ལ་ཏོ་ས་ཡོད་ལ་ན་ནི་ཕ་གིའི་ཁོ་རམ་ཏོ་བ་འགྲོ་ཡ། ཚོང་ཁང་འདི་ལ་བི་ར་སིར་ད་འདི་རེད། ཊི་ཀར་ཏོ་ར་ཊི་ཀར་འདི་ན་བླུག་ར་ཡ། དེང་སང་ཊི་ཀར་འདི་ཁ་ཆེ་ལ་ན་འདི་ག་སི་ཀེན་བྱེད་ན་འདི་འགྲོ་འདུག་ཡ། ད་འདི་རང་རེད། འདི་ཤ་ས། འདི་ཚང་མ་ཧ་གོ་ཡོད་ར། ད་དེ་མ་འགྲོ་ར། འདི་ལ་ག་བྲིས་འདུག་ལབ་ན་སི་ཊོབ་བྲིས་འདུག་སི་ཊོབ་ལབ་དུས་ཙམ་པ་འདི་དགོས་ཡ་རེད། དེ་འགྲོ་ཡ་མ་གཏོགས་ཁོ་རང་འགྲོ་ཡ་མ་རེད། ད་འོ་འདི་རེད། ཨོ་ད་ད་འདི་སྐོ་ཀོ་རོ་ན་ཀ་ཊི་ཡོང་། ཨོ་ད་དེ་དེ། འདི་དམར་པོ་འདི་ག་རེ་ལབ་ན། ཨ་ནི་དམར་པོ་འདི་ག་རེ་ལབ་ན་ཡོད་ར། གལ་སྲིད་ཨེ་མར་ཇེན་སི་ཁྱོད་རང་ཕྱི་ལོགས་འགྲོ་དུས་མི་ན་འགྲོ་བྱེད་ན་ནི་འོ་འདི་ཡོད་ར། འོ་འདི་ཡོད་ར། ཨ་ལམ་འདི་རྡུང་ཡ་རེད་ཡ། གལ་སྲིད་ང་ཚོ་སི་ཊོབ་འདི་ང་ཚོ་ནེག་སི་ཊོབ་འདི་བབས་པ་ཡིན་ན་འདི་སྔོན་ལ་རྡུང་དགོས་ར། གཞན་པ་ཡོད་ར། འདི་མ་རྡུང་བ་ཡིན་ན་སི་ཊོབ་འདི་ལ་མི་མེད་པ་ཡིན་ན་ཡོད་ར། ད་ང་ཡོད་ར། ཧན། ཁྱེད་ཚོ་ལ་ཚང་མ་བསྟན་ར་མ་སོང་། ང་ཚོ་ཊམ་འདི་བབས་པི་ཞིག་གང་ཤོག་མ་ཟེར་འདི་ཊམ་འདི་ར། ཡ་ཊམ་འདི་ལོག་འགྲོ་ཡིན་ལ། ང་ཚོ་ཕེ་འདི་ཊམ་གཞན་པ་ཞིག་ལི་དོ་འདི་འོ་འདི་ལེན་ད་ལ་སི་ལ་སེ་འོ་འདི་མ་པི་ཞིག་ཡ། ད་ཕེ་མར་གོ་ང་ཚོ་མར་གོ་དེ་ཕེ་དུ་བ། གནམ་གཤིས་ཡག་དྲག་ཡ་དེ་རིང་། ཕ་གི་ཊི་རི་འདི་གར་སའིན་འགྲོ་འདི་ལ་བ་ཅར་ཆི་ག་ཅི་ཡ་ཊི་ཨེན་ཌི་ཡོད་ར་ཁ་ར་པ་ལ་སི་ཊིག་ད། འུ་འདི་སའིན་འགྲོ་ཞིག་འདུག་ཕེ་ཊམ་འདི་གང་ཞིག་ཕ་ནི་ཕར་འགྲོ་ཞིག་འགྲོ་སོང་ང་ཚོ་འུ་ཅི་འདི་ནས་མ་ཁ་ཐུག་འགྲོ་ཡ་ར། ད་ཁྱོད་ཚོ་སྟོན་ར་མ་ངས་ཡོད་ཡ་འདི་ནང་ལ་སྟོན་ཐུབ་ན་ངས་སྟོན་གོ་རང་ཅག་མུ་མཐུད་ནས། མ་ནི་ཁོ་རེད་དོ། དེ་ད་ང་སྟོན་རག་སོང་མ་རེད་ད། ད་མི་མང་པོ་འདུག་ད་ཡག་པོ་མི་འདུག་ཨ་མ་ཨ་མ། ད་གི་འདི་ནས་སྟོན་གོ་ར་ཕ་གི་ཞིག་ད། མུ་མཐུད་ནས་ད། ཕ་གི་སྔོན་པོ་ཞིག་ད། ཨ་ནི་འོ་དེ་ག་རེ་ལབ་ན་ནི་ནེག་སི་ཊོབ་དེ་གལ་སྲིད་ཡོད་ར་ཁྱོད་རང་སི་ཊོབ་དེ་ལ་བབས་པ་ཡིན་ན་འོ་དེ་སྔོན་ལ་ནེག་སི་ཊོབ་གལ་སྲིད་ཡོད་ར་མི་ཡོད་ར་མེད་པ་ཡིན་ན་ཡོད་ར། སི་ཊོབ་དེ་ལ་མི་བབས་མཁན་མེད་ན་ཨ་ནི་ག་ལབ་རེད་ཕེ་དེ་མ་ནེམ་བ་འགྲོ་བྱེད་ཡིན་ན་ཨ་ནི་ག་ལབ་རེད། ཊམ་དེ་སྒུག་མ་བསྡད། ཨ་ནི་ད་ང་ཚོ་དེ་སི་ཊོབ་ལེ་སི་ཡོད་མ་བབས་དེ། क्या राज है, जाने क्या कर गए। ཅིག་ལ་ད་ད་གོ་འགྲོ་ཡ་རེད། འདི་ག་རེ་རེད་འགྲེལ་བཤད་རྒྱབ་ད། འདི་ག་རེ་ལབ་ན་ངས་འགྲེལ་བཤད་རྒྱག་ཚར་ཡོད་སྔོན་ལ། ཨ་ནི་ང་གི་འོ་ནས་ཅིག་རྒྱག་གོ་ད་འདི་ག་རེ་ལབ་ན་འདི་ཡོད་ར། ང་ཚོ་མོལ་རེད་ཡ། ནང་ལོགས་ལ་ཇ་མ་འདྲ་བཙོང་ཡ་རེད། ཨ་ནི་འདི་ལ་ནི་ཡོད་ར་འདི་འདུག་པར་ཀིང་། པར་ཀིང་ཡ། པར་ཀིང་ཕི་རི་ཡིན་ས་རེད། ཕི་རི་རེད་ཕི་རི། ཁྱོད་རང་གལ་སྲིད་ཅ་ལག་ཉོ་ཡ་ཡིན་ན་ཕི་རི། ཨ་ནི་ཨ་ཐང་ཨ་ཐང་ཡང་ན་ཡོད་ར་ཆུ་ལོ་ཐོན་རེད་ཨིན་ཐན་ན་ནི་དང་པོ་འཇོན་རེད། ཨ་ནི་དང་པོ་འཇོན་ན་འདི་སེ་འདི་འགྲོ་རེད། ར་ནི་གེམ། ཆོད། ད་ཡག་པོ་འདུག་འདི་སིས་ཊམ་འདི་ཡག་པོ་འདུག་སེ་ནི་ཊའི་ཟར། ཁྱོད་ཚོ་ག་རེ་སྒུག་དེ། ཨ་ལེ། ད་ང་ཚོ་ཨ་ནི་ཕུཊ་ལོ་ཀར་ལ་འགྲོ་ཡ་ཡིན། ཕུཊ་ལོ་ཀར་ལ་ཨ་ནི་ཁ་མ། འདུག་ཆེ་ལ་ཌའི་རེག་ཤན་རའིཊ་སའིཌ་ལ་ཁོ་ཡི་ཕར་འགྲོ། ད་དེ་ཕུཊ་ལོ་ཀར་ཐ་དོ་མ་འོང་འགྲོ་ཤོང་དེ་ཕེ་ཧོ་དེ་རེད། ལོ་ཀར་ལེ་སོ། མ་འགྲོ་འདུག་གེ་དེ། ཏོ། ག་ཚོད་ཏོ། 109། 109་རེད། པ་རའི་སི་གཅིག་པ་རེད་ད་ཡིན་ལ། སའི་སི་ག་ཚོད་ཏོ། སའི་སི་ཡོད་ན་ཁོ་ལ། ཁོ་འདི་ཏག་ཏག་ཡོད། འདི་ཡོད། ཞེ་གཉིས་ཡོང་། ཁོ་ཆེན་པོ་གོང་དེར་ཀུན་སྤྱོད། འདི་ད་ཏིས་ཆེ་ར་འདུག 40་ཏག་ཏག་ཡོད་རེད། 41་ཏག་ཏག་ཡོད་གི་ཏོ་ཁོ་ལ། ཕ་གི་ཕ་ཆུ་སེ་དེ་ལ། འདི་64་རེད་ཤག་ངས་ཉོས་པའི་འདི་རེད་ཤག་འདི་ག་རེ་ལྗང་གུ་ཤག་འདི་ད་ཡོང་ང་ཁོ་ཆུང་འགྲོ་པད་ཆུང་འགྲོ་ཁོ་སའི་སི་ཡོད་རྒྱུ་རེད་འདི་ལ། ཀེཤ་ཏུ་དེ་ཁོ་ཀེཤ་ཏུ་དེ་ཀེཤ་ཏུ་དེ། Suze, hebben jullie 40 maat? དེ་ཡང་བུ་མོ་ལ་མ་ར། Is it for young or mature? Unisex. ཨ་ཨོ་ཁེ། ཡེ་ཤེས། དེ་ཤོག་ད་ཡེ་ཤེས། དེ་ལྟ་ཤོག་འདི་ཅི་ད་ཅི། འདི་ཅི་ད། ཡ། ལྟ། ང་ཧ་ངོ་སོ་མའོ། ཁྱོད་ཇི་ལྟ་པི། ཇི་ལྟ་ཡ་འདི། ཇི་གོ་ཇི་གོ་ཅི་པི་ན་ཇི་གོ་ཉ་ཤོད། ཀ་ལ་ཤོང་མི་འདུག་འདི་ཨ་ར་ཤོང་མི་འདུག་གས། ཤོང་འདི། ཨོ་ཅག་སོང་། ཅག་མི་འདུག་ཡོང་བ་ཡོང་བ་ཡོང་བ་ཅི་ཅི་འདུག་ཅི་ཡང་འདི་ཆེ་ཡོད་ལ། ཁ་གི་རི་ཆེ་ཡོད་དེ། ཨ་ཁོ་ཅི་ག་ད། ཨེ་ནི་དེ། ཨོ་ཁེ། ཨ་ཁ་ཅི་ར། དེ་39་རེད། ནི་དེ་པེ་ནི་དེ་དར་ཞིག་དར། ནི་མ་དར་ཁ་རི་ནི་དེ་དར་དེ། དེ་ནི་དེ་དར་ཞིག་ཏུ། ནི་ལས་ཆེ་ཡ། པེ་ཏིག་པེ་ཏིག་ནི་ཨེ་ནི་པེ་ཏིག་ལ། ཨ་རེ། ནས། ཕ་གི་དེ་ཕ་གི་དེ་ཡིན་རྗེས་དེ་པེ་ཏིག་ལ། ཇི་གོ་ཡོད་ས་གོ། ཇི་གོ་ལ་ལ་ཁ་ན་ཇི་གོ་ཡིན་ན། ངས་ད་ག་སི་ལ་ཡིན་ཇི་གོ་འདུག་ལས་ཁ་ཅིག་ནི་རེད་ལས། ཏི་སིག་པ་ལ་ཆེན་པོ་གི་ད། ཨ་རི་རེ་སྟེང་ཅིང་ད། Geen groter dan deze. 41. ཁ་རེད་ད། 41, 42. འདི་ཁ་རེད་འདི་ཁ་རེད་ལུས་རེད་ད་འོ་འདི་ཤོང་མོ། འདི་ག་ཚོད་རེད། འདི་41 half རེད། 41། 41 མི་འདུག་ལ་42 ཏའོ། 42 པའི་འགྲོ་ཧྥེ་གང་འགྲོ་མི་འགྲོ། འདི་ག་ཚོད་རེད་འདི་ག་ཚོད་རེད། 39། 39། 40ད་ཤོ་ཡ་གོ་རུ་མི་འདུག་ད་ང་ཡི་ག་རེ་ཆུ་བོ་ཆ་ཤ་ཨ་ཙི་ཆིན་ཅི་ཙི་ཨ། ག་རེ་ཡོད་རེད། ཆེན་པོ་ཆ་ད། ཡེ་ཤེས་ཆེན་པོ་དཔེ་ཆ་ད་ཨ་ཅེ་ལ་བཤད་ད། ངོ་མ་ངེད་ལས་ཆུང་ང་ཡོད། ད་ངེད་ལས་རྐང་པ་ཆེ་ཆེ་ད་འདི་ག་རེད། ཁྱོད་ལག་པ་ཆེ། འདི་གཟུགས་པོ་ཡང་ཆགས་རེད། གཟུགས་པོ་ད་ཆེ་ངས་ལོ་ཆེ། ལོ་གཅིག་ན་ཆེ། ལོ་གཅིག་ན་ཆེ། དེ་འདི་ལ་སའི་ཛི་ཆུང་རམ་འདི། གི་རེ་འདི་ན་རུམ་འདི། གི་རེ་ད་འགྲོ་ཡིན་ཚེ། དེ་ང་གི་རེ་ཁྱོད་ཅི་གཏོང་། གི་རེ་ད་ཕ་གི་སྙིང་རྗེ་འདི་ཅང་གི་རེ། སའི་ཛི་ཆེ་ཉེ་ད་དེ། Small, XS, large, medium འདུག་ད། ལཱར་ཇི་འདུག་དེ་ཀ་ལ་ཤི་ལོ་རེད་འདུག་ཨོ་ད་དེ་མ་ལ་ཡིན་ཚེ། ང་གང་ཅི་འདུག་ལཱར་ཇི་འདུག་རེད་ཤག་ད། ཁ་ཅིར་དོ་དེ་ན་ price, let me check. ཀུ་མི་ཤུ། ནི་ཅི་ད་ག་ལ་ཀ་ལ་དེ་མེའོ། མོ་འདུག་ག་སའི་ཛི་ནེ་པ་ཡིན་འདུག་ད་འདི་འདི་གི་མོ་འདི། ཨོ། ད་ཡ་མ་ཆེ་ཡིན་འདུག་ཨོ་འདི་ད་ཆེ་ཆེ་ཡིན་འདུག་ཨ་ཡ་དེ་ད། འདི་ཟ་ཡ་མ་འགྲོ་ད་ཤེས། སུ་ད་འགྲིག་སོང་། ཡག་པོ་འདུག་ཀ་ལར། ག་རེ་42་རེད་ད་དེ་ས་འདི་སའི་ཛི། ཤི་ཀྱོ་ཡི། 42་ཁོང་གོ་ར་ད་ཡི་ཤི་པ་ལ་ད་གཅིག་པར་དུ་ད་རྐང་པ་སའི་ཛི། ཉ་ད་རྒྱུ་ད་ཡ། ད་ཡ་མ་རྒྱུ་ད་ཡི་ཤི། ཏག་ཏག་ཡ་ཆེན་པོ་ཡིན་སེ། ད་དེ་ཉོས་ཏེ་ཏག་ཏག་འདུག་ཨ། ལུས་འདུག་འདུག་ཡོད་ལུས་ཏེ་འོ་དེ། རྒྱབ་ལོགས་ཚ་ཡི་མི་འདུག་ཨ་མ་འདི་སྐོར་ཐོན། པཱ་ལགས་དང་བུ་ཉོ་ཆ་རྒྱག་ཡ་དུས་ཚོད་རེད་ཤག་ལེ། ཆུང་དྲགས་འདུག་ད་ཁོ། ཆུང་དྲགས་འདུག་ད་ར་ཡི་ཤེ། ཨ་མ། ཆེར་འདུག་ད་ཡི་ཤེ་གི་ཨ། ངེད་ལས་ཆེ་མ་ཆགས་ལོ། ཊ་རའི་བྱོས། ཤིང་ཏོག་ཟ་ནི། ཨོ། པྲའུཌ་གང་ལེ་ད། པྲའུཌ་གང་ལ། ཟ་ད་ག་ས། ཨོ། མེང་ཕོ་ཊོ། མེང་ཕོ་ཊོ། ང་ཡོད་ཆུང་ཆུང་སུ་རྒྱ་གར་ལ་ཚུད་ལ། འདིར་ཚུད་ཨེ་ནན་ཚུན་ཚིག་རེད་ཤག་སྒོར་མོ་221་རེད་ཤག་ཟེར། ཇུ་ཏ་ལ་109། ཇུ་ཏ་ལ་109། ད་དེ་ང་ཚོ་KFC་ཕེབས་འདུག་རག་ཤག་ད་དེ་མ་འགྲོ། དོན་གྱི་རིང་ཤོག་ད་དེ་KFC། Hartelijk dank voor uw bezoek. Om de veiligheid te garanderen om uw laadkaart uw handen te desinfecteren en u in de gang te houden. Ik herhaal. Meenemen ར། Recht houden in de gangen. ཤ་གཅིག་པུ་ང་ཡ་ར། ཡ། བ་ཀེཊ། ཚང་མ་ཡོད་རྒྱུ་ང་ཡ་རེད། ཅི་ཀིན་གཅིག་པུ་ང་ཡ་ར། ཧོཊ་ཝིང་སི་ཉོ་ཨ། Paid another dollar. He's telling up front. John, John. John, sorry, KFC. ཚོ་ཐོན་ག་ལེ་བ་ཞིག་ནམ་བར་ག་ཚོད་འདུག 436། ཨོ། ད་དེ་ ཊེག་ཨ་ཝེ་དེ་ལ་ད་ང་ཚོ་ནེག་སི་ཊི་ལི་ཡོད་ས་རེད་ཡ། ཨོ། 35་ཁོ་འགྲོ་ད་ས་ང་ཚོ་36་རེད། ང་ཚོ་ཨམ་ཅོག་དེ་བ་དེ། ཤེས་ན། ངས་འདི་གད་མོ་ཤོར་ཏེ། ཨམ་ཅོག་དེ་བ་སྦྱར་ག་ལི། ན་ག་ཟང་དེ་ཡ་གི་བ་རེད། ཨེ་འདྲ་བར་ཆི་འདུག་དེ་ཨེ་འདྲ་བར་ཆི། ང་ཚོ་ཤ་མ་ཁྱེར། ཨལ་ཝིང་སི་ཡ། ཝིང་སི་འུ་དེ་གོ་བེ། སྒོར་མོ་20་དང་སེན་95་ཡིན་ན་ཅིག་འགྲོ་སོ། ཨ་ནི་འུ་དེ་ལ་ག་རེ་ཝིང་པིས་ཡོད་ར། ཝིང་ན་མང་པོ་ 60 30་ཧ་ཅང་ཅིག་འདུག་ཨ་མ། དྲི་མ་ཤེས་པ་ལ་ཝ། ང་གཅིག་ཟ་ང་ཆོ་ལོ་ལ། ལག་པ་སོ་རེད་ཤི། ང་ལག་པ་བཀྲུ་ཡ་ཡིན། དེ་ལ། གོ་ནི། སྙིང་ན་རུ་ན་རུ་བྱེད། ད་ང་ཚོ་རང་ད་ནང་ལོག་འགྲོ་རེད། བཱའི་བཱའི་ལས་རེད། བཱའི་བཱའི། ཆི་ཀིན་ཝིང་སི་རག་སོང་། Chicken wings time. ལྕམ་རྣམས་ཀྱི་ལུས་ལ་དྲི་མ་ཞིམ་པོ་ཞིག་ཁ་རས་གྱོན་པ་ཞིག་ཁ་རས་ཁ་རས། Meanwhile. ཆ་ཤོད་ད་ཊྲམ་སླེབས་སོང་ཡ། ས་ད་ཅི་ནས་ཊྲམ་སྒུག་དེ་སླེབས་ཚར་ཆེམ། ད་གཞི་ནས་སླེབས་སོང་ཊྲམ། མཇུག་མ་དེ་བེ་ནི་གེམ་ནང་ཁྲིད་ད། ཁ་རས་སྒར་མི་འདུག་ཁ་རས་མ་སྒར་ན་ཡང་མ་ཕི་ཡོང་། ཨེ་ཡ། ཨོ་ཨ་ནི་ད་ང་ཡོད་ར་ནང་སླེབས་སོང་། ཨ་ནི་ནང་སླེབས་ཚར་སིའུ་སིའུ་དུ་ཡོ་གདོང་པ་སང་ངོ་ན་ཚར་དུ་ཤི། ད་ང་ཁ་ལག་ཟ་ཡ་ཡོད། དུ་རུམ་དང་ཕི་ཅི་ཟེར་ནས་ཉོས་ཡོད་པ། ཨ་ནི་ད་KFC་ཅི་ཀིན་དེ་བེ་ནི་སི་ཉམ་ཟ་ཡི། ཨ་ནི་ཡ་ཡ་ད་དེ་རིང་ཉིན་མོ་དེ་འདི་རང་འགྲོ་ཤི་བ། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་བའི། ཚང་མ་ལོ་ནེག་སི་ཊི་བི་ལོག་དེར་མཇལ་ཡོང་། ཨ་ནི་ཨིན་ཇོའི་བྱེད་རེ་བ་ཡོད་ཡོང་། ཨ་ནི་ཚང་མ་ལོ་ནི་སྐུ་མཁྱེན་ལའིཀ་སབ་སི་ཀ་རའིབ་ཤེར་བྱེད་དྲན་མ་བརྗེད་རོགས་བྱེད། ཨ་ནི་གལ་སྲིད་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་མང་པོ་ཆོག་མ་རེད། ཨ་ནི་བི་ཝར་གསར་པ་ཡིན་ན་ཨ་ནི་ཆོག་ན་འགྲིག་གོ་རེད་ཡ། འོ་འདི་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བའི།